single day. I'm gonna make something great. That's my way. Welcome back to our YouTube channel. བུ་ཆུང་ནོར་བུ། པད་མ། ཨ་ནི་ད་དེ་རིང་ང་ཚོ་སབ་སི་ཀ་རའི་བར་དང་ཕོ་ལོ་ཝར་དང་སཔོར་ཊར་ཚང་མ་ཁྱེད་ཚོ་ཆེད་དུ་ཨ་ནི་ང་ཚོས་ཀྱི་ཆེ་ལེན་ཇི་གསར་པ་ཞིག་ཁྱེར་ཏེ། ཆེ་ལེན་ཇི་དེ་མིང་ག་ལ། Spin wheel, spin the wheel ལབ། Spin the wheel challenge ར། སྤིན་ད་འདི་ཀབ་པལ་གེམ་དེ་རེད། ད་ནང་ལོགས་ལ་རྐང་ག་ཚོད་རེད། བརྒྱད་ཡོད་རེད། ད་འདི་ནང་ལོགས་རྐང་བརྒྱད་ཡོད་རེད། ད་རྐང་བརྒྱད་དེ་རེ་རེ་བཞིན་ལབ་པ་ཡིན་ན། ངས་རེ་བཞིན་ཡག་ཁྱེད་ལོ་དང་ངས་བཞིན་ཡག Wash dishes. ད་ཕེ་ལ་ཉུང་ངུ་ཟ་ཡོད་ཅོ་འདི་ཟོས་རོགས་འདི་སྤྲད་རེད་ཡ་སུ་ཁྱེད་ནི། དེ་ནས་ང་ཚོ་ smash egg. Smash egg. སྒོ་ང་བཅག་ཡ་སྒོ་ང་ལ་ཡ། དེ་ནས་ཀིས་པོ་སྤྲད་རེད་ཡ། དེ་ནས་ push up five or ten. ང་ཁྱེད་ན་ལྔ་བྱས་རེད། ང་ཁྱེད་ན་10་བྱས་རེད། ཨ་ནི་ནས་ draw on face. གདོང་མ་ལ་ད་རི་མོ་བྲིས་རེད། དེ་ནས་ང་ཚོ་གི་ eat chocolate. དེ་ཁྱེད་ན་ eat chocolate bar and sing. ཅོག་ལེཊ་ཟ་ནས་གཞས་བཏང་ཡ་རེད། དེ་ནས་ནེག་སི་ཊི་ག་རེ། Put lipstick or draw mustache. ང་ལ་ཡང་ན་ཨ་ར་བྲིས་རེད་ཡ། མོ་ལ་ཁྱེད་ན་ལིབ་སི་ཊིག་བྱས་རེད། མ་རེད་མ་རེད། ཁྱེད་ལ་ཁྱེད་ན་ཡ། ཁྱེད་ལ་ཁྱེད་ན་ཨ་ར་བྲིས་རེད། ང་ལ་ཁྱེད་ན་ལིབ་སི་ཊིག་བྱས་རེད། འོ་དེ། དེ་ནས་ནེག་སི་ཊི་ག་རེ། Pour cold water. ཨ་ནི་ཕི་རིཇ་ནང་ལ་ཆུ་གྲང་མོ་ཏིས་བཞག་ཡོད་ར། འོ་དེ་མགོ་ལ་བཞོ་ཡ་གྲང་མོ་གྲང་མོ། དེ་ནས་ང་ཚོ་གི་ཨན་ཚ་ས། ད་ཨེ་འདྲ་བྱས་ད་ནུ་ཁྱོད་ཀྱི་མི་འདྲ་དེ། ངེད་ཀྱི་ཨེ་འདྲ་བྱེད་ས། ཨེ་འདྲ་བྱེད་དུས་ད་དེ་ལ་ཅིག་དགའ་ཡིན་ན། ཏིས་ལ་དགའ་ཡིན་ན་ངས་ག་ཅི་རེད། ངས་ཁྱོད་སྤྲད་ར། ངས་ཁྱོད་སྤྲད་ད། གལ་སྲིད་ངས་ཨེ་འདྲ་ང་ལས་ན་ smash egg ལབ་ན་ངེད་ཀྱི་ཁྱོད་ལ་སྒོ་ང་ཁྱོད་སྒོ་ང་ ཁྱོད་ཀྱི་ཆུ་ར། ཨ་ལས། ངས་བྱེད་དུས་ག་རེ་ཁྱོད་ནས་ཁྱོད་ལ་བྱེད། ད་ངས་བྱེད་ན་ག་རེ་བྱེད་ན་འོ་དེ་བྱེད་ར། ཨོ་ཀེ། ད་ང་ཚོ་འོ་དེ་དེ་རིང་གི་གེམ་དེ་འོ་དུ་སི་རེད་ར། ཨ་ནི་ཚང་མ་ལ་སྤྲོ་བོ་ཡོད་པའི་རེ་བ་ཡོད། ཨ་ནི། ངེད་ཀྱི་ཨེ་འདྲ་བྱེད་རྒྱུ་ཚང་མ་ཁོ་ལ་བྱེད་རེད། ཁོ་གིས་ག་རེ་ཁྱེར་ན་ང་ལ་བྱེད། ང་ལ་ང་འགྲེལ་བཤད་རྒྱག་དེ་ཅོ་ཕ་ཡེ་མི་ཐང་ཆ། ཨ་ནི་གལ་སྲིད་ཌ་བལ་ཁྱེར་ན་ཨ་ནི་ཌ་བལ་ཁྱེར་ན་འདི་ཡང་བསྐྱར་ཡང་བསྐྱར་བྱེད་རེད་ཡ། ངེད་ཀྱི་ང་ལ་ངེད་ཀྱི་ད་ smash the egg ལབ་དུས་ཁྱེར་ཚར་བ་ཡིན་ན་སྒོ་ང་བཅག་ཚར་ཡིན་ན་ཡང་ཁོ་ལ་ཁྱེར་ན་ང་ལ་ ཡོད་མ་རེད། ཨ་ནི་ང་ཚོ་ཁོ་ནི་བྱེད་རེད་ཡ། གཅིག་མ་ཤོད་མ་རེད། སོ་དེ་རིང་གི་གེམ་དེ་འོ་དེ་འདི་རོ་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ please don't forget to subscribe. སབ་སི་ཀ་རའིབ་བྱེད་རོགས་གནང་ཡིན་གྱི་མི་འདུག་ཡ། འོ་དེ་དེ་ཡིན། ལའིཀ་སྤྲད་རོགས་བྱེད། ཨ་ནི་ལའིཀ་སྤྲད་རོགས་བྱེད། ཚང་མ་ལ་ཡར་སྤྲོ་བོ་ཡོང་རེ་བ་ཡོད་ད། ཚང་མ་སྤྲོ་བོ་ཡོད་རེ་བ་ཡོད། ལགས་སོ། ཨ་ནི་ཡག་པོ། ཨ་ནི་ཡག་པོ་གཟིགས་རོགས་གནང་། ད་རེ་ཌི་ར། ཚང་མ་རེ་ཌི་ར། སི་ཊར་ཊི་ར། ཐང་ཅིག་དང་པོ་ཞིག་ཁྱོད་བྱེད་གང་བྱེད་ག་ཅིང་ཅང་དུ། ཅིང་ཅང་དུ་ག་རེ། སི་ཟར་རོག་ག་རེ། རོག་སི་ཟར། ག་རེ། པེ་པར། Rock, scissor, paper. Rock, scissor, paper. ང་ཚོ་ཁྱེད་ཐབས་སུ་དང་པོ། ང་ཐོབ་ར། དང་པོ་ཐབས་སུ་དང་པོ། ད་དང་པོ་ང་ར། ཨོ་ཁེ། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ད་ཆོ་པེར་འོ་ར་རོ་ཁེ་འཇོ་ཡ། ཨ་ཡི་ག་གོ་ར་གོ་ར་སྐྱེ། ལག་མ་ཆག་ལག་མ་ཆག་ལག་ཆག་མེད། ཀུ་ཅི་ཀུ་ཅི་ག་ད་འདི་ཨ་ Eat chocolate. ང་ཅོག་ལེཊ་ཟ་རེད་ད། ཨོ་ཅོག་ལེཊ་ཟ་རེད། ཅོག་ལེཊ་ཡང་། འདི་ཁྱེད་ད་འགྲིག་ད་ར། ཁོ་ཁྱེད་སང་ར་སྐྱེ་ཅོག་ལེཊ་ཅོག་ལེཊ་ལབ་དེ་སི་ད་ར་ཡ་ཐོ་ཅོག་ལེཊ་ཁྱེད་ཅི་ཡ་སང་ར། ཁ་སང་ངས་གཞས་འདི་གོ་འདུག་ཞུས་གཞས་གསར་པ་ཞིག་ཁྲིད་ཡིན་ཡོད། གསར་བཏང་མ་ཤིན་ཏུ་བཏང་། ཁ་བཏང་། འོ་ཅིག་ལམ་སར། ད་འགྲོ། ད་ངས་གཞས་ཤིག་བཏང་ར། ये गिला है आपकी निगाहों से, फूल भी हो दरमियां तो फासले हुए, देखा एक ख्वाब तो ये सिलसिले हुए, दूर तक निगाहों में है गुल खिले हुए, देखा एक ख्वाब तो ये सिलसिले हुए। ད་ངེད་ཀྱི་ཊརན་རེད་ལེ། མོ་བྱེད་དུ་ཁེབས་ས་ང་ཁེབས་ས་ར་སོ་ལེ། ཚང་མ་ལ་ one, two, three. No egg, please. ཡ་ཀྱི་མ་ལེ་ཀྱི་མ་ལེ་ཟེར་མ་གོན་ཆོག་ར། One, two, three. ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ཚང་མ་ཤུགས་རྒྱབ། སྒོ་ང་མགོ་ལ་བཅག་པ་རེད། མོ་སྒོ་ང་མགོ་ལ་བཅག་པ་རེད་ལེ། ག་རེ་བྱ། Put lipstick or mustache. ཨ་ར་བྲིའུ་གི་ཨ་ར་བྲིའུ་ད། ད་མོ་ག་ལ་ཨ་ར་བྲིའུ་ད་ང་ཚོ་བྲིའུ་ཤ། ཡག་པོ་ཞིག་ད། པ་མ་ནི་མ་རག་དེ་པ་མ་ནི། ཡ་དིས། མུ་སི་ཊ་ཤི་ཡ་སྐད་ཆ། མུ་སི་ཊ་ཤི་འདི་ཡ་རེད་འདི་མ་རེད། ཨོ་ཁེ་ནེག་སི་ཊི་ད། ད་འདི་ཚར་སོང་མུ་སི་ཊ་ཤི་ཚར་སོང་ཡང་། ཨ་དེ་ཡོད་མ་རེད་ད་ཡང་། ལིབ་སི་ཊིག་ཡོད་མ་རེད་ད་རྫོགས་ད། ཡོད་མ་རེད་ད། འདི་ཚར་ས། འདི་ལས་ནི་ག་ཡ་མ་ལིབ་སི་ཊིག་རེད་ད། འདི་གོ་ནི་ད་ག་ཡ། ཡ་ཡ་ཡ་མ་ར་བཤད་ཡ། ཆུ་ཀོལ་ཝ་ཊར་མ་ཁྱེར་ཆུ། གོང་བ་ད་ཁྱེར་མི་ད། གོང་བ་ཁྲི་གོ་ལ་ཁྱེར་བསྡད་ད་ཡ། ཨ་ཅོ་ཆེ་མར། པུ་ཤབ་རེད། པུ་ཤབ། ད་ང་པུ་ཤབ་རྩེ་རེད་ལེ། ཡེས། Good luck. ཧ། སྟར་ཊི། ཧ། གསུམ། དྲུག། ཀ་ཅེ། ཀ་ཅེ། ཡོང་ར་མི་འདུག་གེ་དཀོན་མཆོག་ཨོ་ང་སུ་ང་སུ་ཁྱོང་། ཡག་པོ་བྱེད་ད་ཉ་ཉ། བརྒྱད་བྱས། ཨ་ནོ་ཡི་དཀོན་མཆོག་དཀོན་མཆོག་ང་སུ། སྐྱ་ད། ང་ར་སུ་ཁྱོང་། ང་ཀི་ལོ་40་མ་ཞོན་མར་ད་དེ་སྐྱ་ཐུང་མི་འདུག་གེ། 10། མི་འདུག་ཨ་ཡ་ང་ར་སུ་ཁྱོང་མི་འདུག་ཧ་རོ་ཁྱོད་ར་བ་ཅིག་ག་ཡོང་གི་རེད། ཨོ་ཁེ་ད་འདི་ཚར་པུ་ཤབ་ཚར་སོང་ཡ། པུ་ཤབ་ད་ཨ་མ་མ་མ། ཨ་ཡ་ང་ར་སུ་འདི་ཇོ་ཆོ་པོ་ཡ་ར་ཡ་ཁྱོང་མི་འདུག་ཡ། ད་ང་ར་ད་ད་ང་ར་མ། མ། ཁྱོད་ཆེ་ནི་ང་པུ་ཤབ་རྩེ་ས་ནི། ཨ་རེད། ཨ་ལེ་ལེ་ལེ། མ་རེད་ཚོད་གི། ཡ་ཡ། ད་ང་རེད་ལེ་ད་གར་འདུག་ད་ཤེ། ཤི་སྐྱབས། གནས་ཅི་སྤྲོ་བ་དེ་ཆུ་ལོ་གནས་ཅི་སྤྲོ་བྱ་རང་ཡ་ཉིན་ཁ་ལ་ཟ་རྒྱུ། ཤི་སྐྱབས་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 ཤི་སྐྱབས། ཡེ། Wish you got a wash dishes. གནས་ཅི་སྤྲོ་བ་དེ་ད་མོ་ང་སྤྲོ་རེད། ཨ་ནི་ང་སྐྱོ་རེད་ཚོད་དེ། གནས་ཅི་སྤྲོ་བ་དེ་འགྲོ་འགྲོ་འགྲོ། ད་གནས་ཅི་སྤྲོ་བ་དེ་ད་ང་ཚོ་སྟེང་བ་ལོ། ཅི་གོ་འགྲོ་རེད་ལེ། ཨ་ནི་གི་ཊའིམ་ལེབ་སི་ལ་བཞག་རོགས་ཚང་མ་ད་ལོ་ནི་ཅི་ཁྲིད་འདུག་ག་དེ། ཨ་དེ་ང་ཚོ་ཆུ་ལོ་རེད། དེ་ཆུ་ལོ་རེད། འདི་ལ་ཨ་ལོ་ཝེ་ར་མང་པོ་བཏབ་ཡོད། Oh my baby, got me staring at you, so I'm crazy. Won't you bend that back for me? We won't stop, got your feet both locked. You get to fly with me. I can take you down for a ride. I take you around my life. གནས་ཚུལ་དེ་དྲིས་ནས་ཚོར་བ་ག་འདྲ་འདུག་སྐྱིད་པོ་འདུག Thank God མི་མི་འདུག་ཞེས་མ་ཨ་ར་ཉན། ཨ་ཡ་ད་གནས་ཚུལ་དྲིས་ས་སི་ད་མོ། ཨོ་ཁེ་ད་ང་ཚོ་ངོ་གནས་ཚུལ་དྲིས་ས་སི་ར། ད་མོའི་ཊརན་རེད། ད་ནེག་སི་ཊི་ག་ལྷག་སི་ད་ཀ་ཡིན་པས་ཌིཤ་ཝོཤ་ཊའིམ་པ། ཨོ་ཁེ་སི་མེཤ་ཨེག་བྱས། པོར་ཀོལ་ཝ་ཊར་བྱས། ད་གསུམ་ས་གསུམ་བཞི། ཨ་ནི་ག་རེ་ཡོད། ཌྲོ་ཨོན་ཕེས་བྱས་ཨ་ནི་ཁིས་ལྷག་དེ་ཡོད་རེད། སི་ཊར་ཊི། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ཤུགས་རྒྱབ། ཡག་པོ་ཞིག་ཁྱེར་ཤོག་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 འདི་འདི་འདི་འདི། དེ་བ་ཀྱི་མ་ཁྱེར། ཀྱི་མ་ཁྱེར་ཤོག་གོ་ནི་གོ་ནི་གོ་ནི། མ་མ་ས་འདི་རུ་ག་རེ་ག་རེ་བཏང་སྐྱ་ཡོད། ཌྲོ་ཨོན་ཕེས། ད་ཌྲོ་ཨོན་ཕེས་ད་ང་གདོང་པ་ལ་མོའི་བྲིས་རི་མོ་ཡོད། འདི་བྲིས་མ་ད་ཁྱོད་ལིབ་སི་ཊིག་གི་བྲིས་མ། འདི་བྲིས་མ་འདི་བྲིས་དེ་འདི་དེ་གིན་འདི་གིན་བྲིས། འདི་ད། པར་མ་ནེན་ཊི། དེ་བྲིས་པ་ནི་མ་རེད་ས་གཅིག་པ་ར་ནི། པར་མ་ནེན་ཊི་མ་ར། པར་མ་ནེན་ཊི་མ་རེད། ལིབ་སི་ཊིག་བྲིས་མེད། ལིབ་སི་ཊིག་ཁ་བྲིས་མ་ཁ་བྲིས་ངས་ལིབ་སི་ཊིག་འཕྲོ་བཏང་བ་སམ་ཤི། འོང་དེ་དེ་ད་ག་ང་ཐོག་མར་བྲིས་བྲིས། ད་དར་ལྟ་བར་དེ་ད་ང་རི་མོ་ཁ་དེ་བྲིས་རི་མོ་ཁོ་ཚོ་རི་མོ་ལྟ་རི་མ་ཤི། ངས་ཐང་ཤོ་ཁྱེད་ང་ཅི་ཁ་རེད། Love, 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 love करो ཡ་ནི། ཀྱེ་ཤུགས་ཆུ་མ་བྲིས་མ་དར་མ་ལྟ། མ་ཤི་ཤུགས་ཆུ་མ་བྱེད་དར་མ་ལྟ་རྗེས་ལ་ང་ཆུ་ལོག་འགྲོ་མ་རེད། འགྲིག་སེ། འགྲིག་མ་སོང་ག་རེ་ང་ཚ་མ་སོང་། ཆེན་པོ་ཡིན་ཨ་མ། ངས་དེ་བྲིས་ཡོད་གསུང་ང་ཅིག་ཁྱེར་ཡོད་མ་རེད་ཟེར། ཉ་ད་ཞིག་ཞུ་བ། ད་ལ་ད། ས་མ་ས་མ། དེ་པར་མ་ནེན་ཊི་མ་ར། མ་རེད་ལེ་ནུ། པར་མ་ནེན་ཊི་ཡིན་བེད་ལྷག་ད་བས། ཝའིཊ་བོཌ་ག་ཅི། ཁོ་རང་དེ་པགས་སི་བྲིས་ཤི་ར་ཡ་ཁོ་རང་བྲིས་ལ་ཡ་ཆི་གེ། ཉ་སི་ཡ་ས་ཟུག་གི་འདུག་ལམ་སང་ཟུག་གི་འདུག་ཟུག་ད། ཨིས་ཀ། ག་བྲིས་ད་མ་རིང་པོ་ཞིག་བྲིས་སྐད། ག་བྲིས་འདུག་ག་བྲིས་ཤི་ད། Will you རེད། Will you རེད། Will you ག་རེ། MARRY། ཨ་ལས། Marry me རེད་ཅག་མ། Question mark། ཁྱོད་ཚོ་མཐོང་གི་དེ་ག་འདྲ་མཐོང་ཞིག་ཨུལ་ཊ་མཐོང་ཞིག་ག་ལོ། ཡག་པོ་མཐོང་མི་འདུག་ཁོང་ཚོ་ཡག་པོ་མཐོང་མ། Will you marry me ལན་པ་ཡ། ཨོ་ཁེ། ཨ་ནི་ཚར་ར་ད་ཚར་ར། ཚར་མ་སོང་ཙམ་བྱས། ད་དུས་ཚོད་ཡོད་མ་རེད་ད་ག་ལོ་ཡོད་ད། འགྲིག་ས་ད། འགྲིག་ས། ད་རི་མོ་ག་འདྲ་བྲིས་ས་མ་ཡིན། ཨ་ཡོ། ད་པོར་ཀོལ་ཝ་ཊར་ལེ་སོ་ལེ་དེ་ཆུ་གྲང་མོ་ཤོ་ལ་སོ་ལེ། ད་ཤོ་ད་ཉེ། རེད་ང་གཉིས། ཐབ་ཚང་ནང་ཕི་རིཇ་ཡོད། ཕི་རིཇ་ནང་ཆུ་གྲང་མོ་ཡོད་རེད་ལེ། ཆུ་གྲང་མོ་ཡོད་རེད་ལེ། གོ་དུ། དེ་འདྲ་ག་ལ་སི་དེ་དེ་འདྲ། འོ་དེ་ཆུ་གྲང་མོ་དེ་གི། དེ་གི་ཡ་འཁྱག་པ་ནང་བླུགས་དེ་འཁྱག་པ་ནང་ཡ། དེ་གི། གྲང་མོ་གྲང་མོ་ཆགས་ད། དེ་གི་མ་སྟོན་ཆུ་དེ་གྲང་མོ་ཨའིས། Cold water། དེ་ཤོ། ཨོ་ཁེ་ད་དེ། ཐན་ཌ་ཐན་ཌ་ཀུལ་ཀུལ། ཆུ་གྲང་མོ་གྲང་མོ་རེད། ཡོད་མགྱོགས་པོ་ཤོད་ཟེར་གྱི་འདུག་དེ་ད་ཨ་ཅོ། ཆུ་གྲང་མོ་གྲང་མོ་ཤོད་ཆུ་གྲང་མོ། ཨ་ཡ་ཆུ་གྲང་མོ་གྲང་མོ། ལྕགས་ཐག་གང་ཤོད་དེ་གི། ཁ་པུ་ལ་ས། ཁ་སུ་བས་མ་བཏང་བ། ཨ་ཡོ་ད་ཚ་སོ་དེ་ཚ་སོ་ད་ནེག་སི་ཡོད་ད་ནེག་སི་ཚང་མ། ཨོ་ཁེ་ཆུ་གྲང་མོ་ང་ཤོད་ར་སོ་ལེ་ད། ད་ག་ལ་བ་ད་ཀིས་དང་ཨ་ནི་ག་རེ་ཡོད་རེད་གཞན་པ་དེ། Smash egg on your head ལས་ཅོ། ད་ཀི་མ་ལ་ཡོད་ད་དེ་རང་ཁག་པོ་ཆགས་ཡོད་ད། ད་ལེ་མ་སྐོ་ནི། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ཀིས་དེ། ཀིས་དེ་ཤོ་དེ་ཤོ། ད་ང་ཐབ་སོ་ལེ། ད་ཡ་ད་ག་ལ་བ་ཡ་ད་ག་རེ་ཡོད་རེད། ད་གཅིག་མ་ལ་ད་གཅིག་མ་ལ་མ་རེད། Smash egg ག་རེ་ང་ར་ནི། ད་ང་ར། ཨོ་ཁེ་མུ་མཐུད་ནས་གཟིགས་རོགས་གནང་ཁྱེད་ཚོ། ང་ཐོབ་ཚར་ད། ང་ཚར་ད་མོ་སྒོ་ང་ལ་སྒོ་ང་ཞུ་ཡ་རེད། མོ་སྒོ་ང་ལ་སྒོ་ང་ཞུ་ཡ་རེད་ན་དེ་སྙིང་རྗེ་ལོས་འདུག་སྙིང་རྗེ་མོ་ད་དེ། ད་ད་ཟེ་མོ་རིང་ཟིག་གི་ཕར་ད་ང་སྒོ་ང་སྒོ་ང་ཞུ་ནི་ཁ་ཅིག་སྒོ་ང་ལགས་སྐྱེས་ཡོད་དོ་ནི་ཚིག་ཡོད། སྒོ་ང་ལགས་དེ་ཏན་ཏན་རན། ནོ། ཏན་ཏན་རེ་ཌི། གཙང་མ་ཁྱེད་ཚོ་ཆེད་དུ་ད་མོ་ཡི་མོ་ཡ་ཁྱེད་ཚོ་ཆེད་དུ་ད། ཨ་ཡ། མོ་ཡ་ཁྱེད་ཚོ་ཆེད་དུ་ད། མོ་དྲང་པོ་རེད་ཤག་ག་རེ་ཨ་ཆུ་ངའི་མགོ། རེད་ཤག་ཨ་ཡོ་དེ་སྒོ་ང་། ཨ་ཡོ་ད་ད་ར་ཤ་ར་དུ། ཨོ་ཡ་ཚང་མ་ལ་ཨ་ནི་དེ་རིང་གི། དེ་རིང་ད་ང་གྱོང་རག་སོང་། དེ་རིང་མོ་གྱོང་རག་སོང་ཡ། ཨ་ནི་ང་ལ་ད་སྒོ་བ་ལ་ལྕེ་རག་མ་སོང་ཡ། ཨ་ནི་མོ་སྒོ་ལ་ཆུ་གྲང་མོ་ཞུ་ཡ་རག་སོང་། སྒོ་ང་ཞུ་ཡ་རག་སོང་། ཨ་ནི་གཞན་པ་ག་རེ་གནས་ཆུ་ཁྲིད་ཡ་མོ་ར་རག་སོང་། ད་ཚང་མ་མོ་བྱས་སོང་། སོ་དེ་རིང་གི་ཨ་ནི་གེམ་འདི་ཅེ་ལེན་ཇི་འདི་ག་འདྲ་བྱུང་སོང་ཁྱེད་ཚོ་ལ་ར་ཀོ་མེན་ནང་ལ་ཡིན་གཅིག་མིན་གཅིག་བྲིས་ར། ཨ་ནི་ལའིཀ་བྲིས་རོགས་བྱེད། ཨ་ནི་ཡག་པོ་བྱུང་བ་ཡིན་ན་ཨ་ནི་ please don't forget to share with your friends ར། ཨ་ནི་གྲོགས་པོ་གྲོགས་མོ་མཉམ་དུ་ཤེར་བྱེད་རོགས་བྱེད། ཡོ་ཡོ་ལམ་ཐིག་པ་ཡིན། ཨ་ནི་ད་འདི་འདྲ་རེད་ཚང་མ་ར། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ལྕགས་པོ་བྱེད། ཨ་ནི་ག་ལ་སྐྱིད་པོ་བྱེད་ནི་འདི་ཨ་ནི་ཁ་རས་ཡིན་གཅིག་མིན་གཅིག་གྱོན་རོགས་གནང་ར། ཕྱི་ལོགས་ལ་འགྲོ་ཡ་དེ་ཁྱུ་འགྲོ་བའི་སྐབས་ལ་ཁ་རས་ཡིན་གཅིག་མིན་གཅིག་གྱོན་རོགས་གནང་། ཨ་ནི་སེ་ནི་ཊའི་ཛི་ལག་པ་སེ་ནི་ཊའི་ཛི་བྱེད་དུས་མ་བརྗེད་པ་བྱེད། དེ་རིང་གི་བརྙན་ཐུང་ང་ཚོ་འདུག་སེ་མཚམས་བཞག་རྒྱུ་ཡིན། ཨ་ནི་ཁྱེད་རང་ག་འདྲ་བྱུང་སོང་ར་བ་ཀོ་མེན་བྱེད་རོགས་བྱེད། དེ་ང་ཚོ་དཀའ་ལས་ཨོ་སི་རྒྱག་དེ་རིང་ང་ཚོ་དཀའ་ལས་ཨོ་སི་རྒྱག་ཡིན་རོ། ཨ་ནི་ཚང་མ་ལ་ཡག་པོ་ཞིག་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་བོད་རྒྱལ་ལོ། Keep supporting us. བོད་རྒྱལ་ལོ། བོད་རྒྱལ་ལོ།